ཉིང་ཁྲི་གྲོང་ཁྱེར་ནི་མི་རིགས་སྣ་མང་འཆམ་མཐུན་དཔལ་ལ་རོལ་བའི་ས་ཆ་སྐྱིད་པོ་ཞིག་ཡིན་ལ། མི་རིགས་མཉམ་འདྲེས་དང་མཉམ་གནས་ཀྱི་གཏམ་རྒྱུད་བཟང་པོ་ཡོད། རྒྱལ་ཁབ་རིམ་པའི་སློབ་པའི་རྒྱན་གོས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཟླ་བ་སོགས་ནི་ཉིང་ཁྲི་གྲོང་ཁྱེར་སྨན་གླིང་རྫོང་གི་མི་ཡིན་ལ། སྔོན་ཆད་ནགས་གསེབ་ཏུ་རི་དྭགས་རྔོན་ནས་འཚོ་བ་སྐྱེལ་བཞིན་ཡོད་ཀྱང་། དེང་སང་མི་རིགས་ལག་ཤེས་དང་ཡུལ་སྐོར་ལ་བརྟེན་ནས་བདེ་སྐྱིད་འཚོ་བ་སྐྱེལ་བཞིན་ཡོད། རྒན་ཟླ་བ་དང་འབའ་ལུ། ཨ་མ་སངས་རྒྱས་མཁའ་འགྲོ་སོགས་ཀོང་པོ་བ་རེ་རེའི་སེམས་ཀྱི་གཏིང་ན་ཀོང་པོའི་འདར་གླུ་ཡི་བརྩེ་བ་རེ་རེ་དང་གཏམ་རྒྱུད་རེ་རེ་ཡོད། ཐེངས་འདིའི་བྱམས་པའི་ཁ་བརྡ་ལེ་ཚན་ཀོང་པོའི་ཡུལ་དུ་སོང་དུས་ཏག་ཏག་ཀོང་པོའི་མདའ་རྩེད་བྱེད་སྒོ་སྤེལ་བའི་སྐབས་དང་ཐུག། རེད། གྲོགས་པོ་རྣམ་པ། དེ་ཡང་ཧྭ་ཧྥ་ཉིང་ཁྲི་མཁའ་འགྲུལ་ཉོ་ཚོང་ཡུལ་སྐོར་གྲོང་རྡལ་གྱི་མདུན་ནས་ད་ཀོང་པོ་ས་ཆ་གི་མི་རིགས་སོ་སོ་གི་མདའ་རྩེད་མང་པོ་ཞིག་རྩེ་གི་འདུག། དེ་རིང་ང་ཚོ་དགའ་འོས་པ་ཞིག་ལ་ང་ཚོ་ལྷོ་པ་གི་གྲོགས་པོ་མང་པོ་ཞིག་ཏུ་ཐུག་བྱུང་། དེ་ནས་རྒན་ཟླ་བ་ལགས་ཡིན་ན་ནི་ད་ང་ཚོ་ལོ་9་གི་སྔོན་ལ་ང་ཚོ་ཐུག་མྱོང་། རྒན་ལགས་བཅར་འདྲི་ལ་བྱས་མྱོང་། རེད་རེད། དེ་རིང་རྒན་ལགས་ཐུག་པ་དགའ་པོ་བྱུང་། རྒན་ལགས། ཡོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས་ཚང་མ་བདེ་མོ་སྐྱིད་པོ་ཡིན་ཡ། བཀྲ་ཤིས་བདེ་ལེགས། བདེ་མོ་ཡོད། ཨ་ཡ། བདེ་མོ་ཡོད། རྒན་ལགས་ཁོ་ཚོ་མི་དེ་རིང་ག་ཚོད་འོང་ཡ། ད་དེ་ང་ཚོ་དེ་དེ་རིང་ད་ཅག་ནས་མི་འདི་7་ཙམ་ཅིག་ཡོད་རེད། མི་འདི་7། མི་འདི་7། ཡ། ང་ཚོ་དེ་ང་ཚོ་སྔོན་ལ་སྐྱེ་རྒྱུ་ང་ཚོ་ད་དུག་ལོག་གོན་ཡ་ཡིན་ན་འདྲ། ད་ཇ་དོང་ཡིན་ན་འདྲ། སྔོན་ལ་ང་ཚོ་རི་ལ་བརྟེན་ནས་ཨ་ནི་འཚོ་བ་དེ་འདྲ་སྐྱེལ་རེད་པ། རེད་རེད་རེད་རེད། ད་ད་ལྟ་ང་ཚོ་ད་རི་དྭགས་དང་དེ་འདྲ་མ་ཆགས་ཀྱི་ཨ་ནི་ང་ཚོ་གི་ད་མི་རིགས་རང་སོ་སོ་གི་སྒྲིག་འཛུགས་ནང་ལ་ད་རྒྱ་དང་འོ་དེ་འདྲ་གི་ཐོག་ལ་ཨ་ནི་ང་ཚོ་གི་ཧུར་ཐག་པ་ད་དེ་འདྲ་སྒྲིག་འཛུགས་ཅིག་བཙུགས་ཀྱི་འོ་དེ་འདྲ་ཅིག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་སྔོན་མ་འདྲ་གྱི་ནི་ཚང་མ་མང་ཆེ་ཅིག་ཏུ་ལྷོ་པ་ཟེར་དེ་རི་མགོ་ལ་འདུག། ནགས་གསེབ་ལ་འདུག་ཡ་ར། རེད་རེད་རེད། རི་དྭགས་ལ་སོགས་པ་ཟེར། རེད་རེད་རེད་རེད། ད་གྲོང་ཁྱེར་ནང་མར་འོང་ཚར་དེ་ཡང་ན་སྔོན་མ་གི་འདི་འདྲའི་གི་སྲོལ་རྒྱུན་ཚོ་རྒྱུན་འཛིན་བཟོ་ཐུབ་ཀྱི་དེ་ངས་ལྟ་ན་ཡག་པོ་རེད་བསམ་གི་འདུག། ཡོ་ཡོ། སྤྱིར་བཏང་ལྷོ་པ་གི་དེའི་ཞྭ་མོ་ཡིན་ན་འདྲ། དུག་ལོག་དེ་ཚོ་མང་ཆེ་ཆུ་དེ་ནག་ནག་རེད་འདུག་ཨ་རྒན་ལགས། ད་དེ་ལ་ཁྱད་ཆོས་ན་ག་རེ་ཡོད་ན། ད་ང་ཚོ་དེ་ནག་པོ་གོན་ཡ་དེ་ད་སྔ་མོ་ང་ཚོ་རི་ལ་དེ་ད་རི་དྭགས་གི་ཨ་ནི་པགས་པ་རྐྱང་རྐྱང་གི་ཨ་ནི་དུག་ལོག་བཟོ་དགོས་རེད་གོ། འོ་དེ་ཡིན་ཙང་ཨ་ནི་གང་ག་ད་དེ་གོས་ཤུག་དེ་ཡིན་ན་ང་ཚོ་ར་གི་སྤུ་གི། ར་ནག་པོ་སྤུ་གི་རེད། ར་ནག་པོ་སྤུ། ར་ནག་པོ་སྤུ། ཨ་ནི་དེ་ཡིན་ན་ནི་ལུག་ནག་པོ་དེ་འདྲ་གི། ཨ་ནི་ལུག་ནག་པོ་གི། དེ་འདྲ་གི་ཕྱུ་པ་འོ་དེ་འདྲ། ལགས་སོ། བཟོ་བཞག་རེད། ཨ་ནི་དེ་དུག་ལོག་བོ་ཏི་དེ་ཡིན་ན་ནི་ང་ཚོ་རི་དྭགས་དོམ་གི། དོམ་གི། དོམ་གི་པགས་པ་དང་འོ་དེ་འདྲ་གོན་དགོས་རེད་མ། ང་ཚོ་རི་ལ་དེ་དུས་ད་དུག་ལོག་དང་དེ་འདྲ་གོན་ཡ་ཡོད་མ་རེད་པ། རེད་རེད་རེད། ད་རི་དྭགས་གི་ཨ་ནི་པགས་པ་རི་དྭགས་རྒྱག་རྔོན་བརྒྱབ་ནས་རི་དྭགས་པགས་པ་དེ་འདྲ་ཨ་ནི་ང་ཚོ་དུག་ལོག་བཟོ་དགོས་རེད་མ་གཏོགས་ཀྱི་ཨ་ནི་དེ་འདྲ་གང་བྱུང་དེ་འདྲ་ད་འདྲ་སུ་འདྲ་གོས་ལོག་དུག་ལོག་དེ་འདྲ་ཁ་ཐོག་གི་དེ་འདྲ་ཉོ་ཡ་དང་དེ་འདྲ་ཡོད་མ་རེད་གོ། རེད་བ། འོ་རེད། བྱས་ཙང་ཨ་ནི་ང་ཚོ་གི་འོ་དེ་འདྲ་ཅིག་གི་ནག་པོ་གང་ག་ལོ་ནག་པོ་གི་ཡང་དེ་ཚོ། རེད་རེད་རེད། བོད་གི་ནག་པོ་གི་ཡང་དེ་བྱུང་དེ་ཚོ། རེད་རེད་རེད། ད་རུང་ཡིད་ལ་ཡོད་ད། འདི་ཚོ་ལ་ད་སྤྱིར་བཏང་རྒྱན་ཆ་བཏགས་རྒྱུ་དེ་ར་ལ་ལྷོ་པ་ཚོ་དགའ་པོ་ཡོད་རེད་པས། རེད་རེད་རེད། ད་ང་ཚོ་གི་རྒྱན་ཆ་དེ་འོ་དེ་ད་དེ་ནི་རྒྱན་ཆ་དེ་ཆེ་བ་ཡོད་རེད། དེ་ཆེ་བ་བུ་མོ་གི་ལྟས་དེ་ཆུང་རེད། དེ་ག་རེ་ཟེར་ན་ད་ང་ཚོ་གི་དེ་ཡིན་ཀྱང་ལ་གོང་སྤུ་ཞིབ་ཡོད་རེད། ང་ཚོ་ལྷོ་པ་གི་བུ་གང་ག་གི་བཏགས་ཡ་ཡོད་རེད་འོ་དེ། ཡ། ད་ང་ཚོ་གོ་དེ་ན་དེ་རིང་འདི་ན་གྲོང་པ་མང་པོ་གི་འགྲན་ཞུགས་པ་མང་པོ་ཡོད་གི་འདུག་ཨ། རེད་རེད་རེད། ཁྱོད་རང་ཚོ་གི་དེ་བྱ་དགའ་དཔའ་དར་རོགས་ཅིག་རེ་བ་ཡོད་པས། ད་ང་ཚོ་གི་ད་དེ་སྔས་གི་ང་ཚོ་ཧྲི་ལ་ད་པ་དང་པི་སེ་ག་པ་འགྲོ་ནས་ལས་ཨང་དང་པོ་དང་གཉིས་པ་འོ་དེ་འདྲ་ཅིག་སྤྱིར་བཏང་རག་ཡོད། ལགས་སོ། ད་དེ་རིང་གི་དོ་ག་སྒྲིག་སྲོལ་དོ་ག་ཡང་རེ་བ་ཆེན་པོ་ཡོད། དེ་འདྲ་རག་ཡག་གི་རེ་བ་ཆེན་པོ་ཡོད། རེད་རེད་རེད། ད་ང་ཡིན་ན་ཡིད་ཆེས་ཡོད། རྒན་རྣམ་པ་ཚང་མ་གི་སྤྱིར་བཏང་ཆ་ལུགས་སུ་ཡག་པོ་འདུག། ཚང་མ་ཡག་པོ་བགྲངས་འདུག། ང་དེ་རྒྱུ་ཡིན་ན་སྤྱིར་བཏང་ངོ་ནག་ནག་ཡིན། ང་ཚོ་ཚང་མ་འདྲ་པོ་ན་རེད་རེད། ཡག་པོ་འདུག། དེ་ནས་ཁྱེད་ཚོ་གི་དེ་ན་ལྷོ་པ་གི་གླུ་ན་དེ་ན་ཡག་པོ་གཏོང་ཤེས་ཀྱི་ཡོད་རེད་པས། གླུ་ཡག་པོ་གཏོང་རེད། དེ་ང་ཚོ་གི་ད་ལྟ་ང་ཚོ་གི་མི་རིགས་རིག་གནས་རྒྱུན་ཤག་གི་གླུ་གཏོང་མཁན་བུ་གསར་པ་བྱེད་འོ་དེ། རེད་ཡ་རྒན་ལགས། དེ་གི་གཏོང་གི་ཡོད། རྒན་ལགས་ཀྱི། རྒན་ལགས། ལྷོ་པ་གི་གླུ། ད་ང་ཚོ་གཟིགས་མོ་བ་རྣམ་པ་གི་ལ་ལྷོ་པ་གི་གླུ་དེ་ཅི་འདྲ་ཅིག་ཉན་བསམ་གྱི་རེད་གོ་རྒན་ལགས། རེད་རེད་རེད། དེ་ན་རྒན་ལགས་མིང་ག་རེ་ཟེར་ར། ཁོ་ལ་ཉི་མ་བཀྲ་ཤིས་ཟེར་རེད། ཉི་མ་བཀྲ་ཤིས། རྒན་ཉི་མ་བཀྲ་ཤིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་དེ་རིང་གནམ་གཤིས་ལ་ཡག་པོ་འདུག། རྒན་ཚོ་དང་ཐུག་རྒྱུ་དགའ་པོ་ཞིག། རྒན་ལགས་ཀྱིས་ད་གླུ་ཅི་འདྲ་ཅིག་གཏོང་གི། ད་ང་གི་ངོར་ཆ་བཞག་ཡོད་གོ། ད་ང་ཚོ་ཚོ་ནི་ལྷོ་པ་ཟེར་མཁན་དེ་གྲངས་ཉུང་མི་རིགས་ཅིག་རེད་གོ། རེད་རེད་རེད། དེ་གནའ་སྔ་མོ་ང་ཚོ་གི་རྒན་པ་དེ་ཕ་མ་དེ་སྐབས་ན་ང་ཚོ་སྤོ་དེ་སྐབས་ན་ད་རུང་སོ་སོ་མི་རིགས་ཀྱི་སྐད་ཆེ་པོ་དེ་འདྲ་དེ་རྒྱག་རྒྱུ་ཡོད་མ་རེད། ཡིན་ན་རང་སོ་གི་མི་རིགས་ཀྱི་གཞས་དེ་འདྲ་གླུ་ཐུང་ཆུང་ཆུང་དེ་འདྲ་གཏོང་རྒྱུ་ཡོད་རེད། ལགས་སོ་ལགས་སོ། ད་འཇང་ཡིན་ཟེར་མཁན་དེ་འདྲ་ཅིག། དེ་རིང་ངས་འཇང་ཡིན་ཟེར་མཁན་ཅིག་བཏང་། འཇང་ཡིན་ཟེར་ཅིག། གཞས་ཅི་འདྲ་བྱེད་ཀྱི་རེད་ཡ། ཡོ་ཡོ་ཡོ། ཨ་ཡ་ཏ་ཆི་རུ་ཆི་ཧུ་ཇ་ཇིན་ཇམ། ཨ་ན་ག་གང་ཏུ་ཇ་བུ་ཇ་ཇིན་ཇམ། ཨ་བོ་ག་གོ་ནི་ཇ་བུ་ཇ་ཇིན་ཇམ། དོང་ཇིན་ག་ཀམ་པེ་པེ་གི་ཁུ་ཧུ་ཇ་ཇིན་ཇམ། བུ་རུ་ག་ཡི་ཏུང་ངི་ཀི་ཏུང་ཁུ་ཇ་ཇིན་ཇམ། གི་ཏི་ཏེ་པུ་མི་ནི་ཉུམ་ཀོ་ཁུ་ཇ་ཇིན་ཇམ། ཁ་ ཁ་ཡུམ་དཀར་ལོ་ལོ་མོ་དེ་འཇའ་བཞིན་འཇམ། བེམ་པོ་ལོ་རི་ཀོ་ཧ་དུ་ཁུ་འཇའ་བཞིན་འཇམ། ཁ་ཡུམ་ནི་ཏི་ན་བུ་ཀ་འཇའ་བཞིན་འཇམ། ཧའི་ཀ། ཨ་ཙི་ཨ་ཙི། ཧའི་ཀ་ཀ་ཡག་མོ་རེད་ཟེར་ཡ་རེད། ཡག་པོ་འདུག་ཡག་པོ་འདུག་ཡག་པོ། གཞས་ཚིག་གི་ནང་དོན་ག་རེ་ཟེར་ཡོད་ན། ད་གཞས་ཚིག་གི་ནང་དོན་ཟེར་ན་གནའ་སྔ་མོ་ང་ཚོ་གི་ཨ་བ་དཱ་ནི་གི་བསྟེན་ལུགས་བསྟེན་སྟངས་དང་ཨ་ནི་ང་ཚོ་ལྷོ་པ་མི་རིགས་ཀྱི་རང་སོ་གི་འཚོ་བ་སྐྱེལ་ལུགས་སྐྱེལ་སྟངས། ད་ང་ཚོ་གི་དུས་སྐབས་དེ་ལ་ཡིན་ན་སོ་སོ་ད་སྔ་མ་གི་རིག་གནས་དེ་རང་ཚོ་གི་ད་སྦྱོང་བཞིན་པའི་སྐབས་རེད་བ། དེ་ཡིན་དེ་ཨ་ནི་ང་ཚོ་སེམས་ནང་ལ་ཡིན་ན་ཕ་མ་གི་ས་ཆ་དྲན་པ་དང་ཨ་ནི་རང་ཚོ་གི་ཡུལ་གྱི་ཡུལ་ཁོངས་དྲན་པ། རང་གི་ཡུལ་གྱི་རིག་གནས་དྲན་པ་དེ་འདྲ་ཅིག་རེད། རེད། ཡག་པོ་འདུག་གཞས་ཡག་མོ་གཏོང་ས་རྒན་ལགས། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་དེ་རིང་ངོ་མ་ང་ཚོ་སྐྱིད་པོ་བྱུང་སོང་། ད་ང་ཚོ་ཚང་མ་ནི་མི་རིགས་ཚང་མ་ཁྱིམ་ཚང་གཅིག་གི་མི་རེད་བ། རེད་རེད་རེད། ལགས་སོ་ཐུགས་རྗེ་ཆེ། དེ་ནི་ད་རིང་རྒན་རྣམ་པ་ཚོ་གྲ་སྒྲིག་ཡག་པོ་ཞིག་བྱས། དེ་རིང་ཨང་དང་པོ་ལེན་ཤོག་ཨ། ཡ་རྒན་ཚེ་རིང་ཐུགས་རྗེ་ཆེ་ཨ། རྒན་ཉོ་རྒན་ལགས་ཐུགས་རྗེ་ཆེ། ཨོ་ཡ་རྒན། ཨོ་ཡ་རྒན། ལགས་སོ། རེད། གཟིགས་མོ་ལྷན་རྒྱས། ད་གོང་དུ་ང་ཚོས་གི་འདི་ནས་ལྷོ་པ་གི་ད་གྲོགས་པོ་མང་པོ་ཞིག་ཏུ་ཐུག་སྟེ། ད་ཁོ་རང་ཚོ་གི་ངོ་མ་གླུ་འདེབས་ཡ་དེ་རེད། ཆ་ལུགས་རེད། དེ་ག་ནང་བཞིན་དུ་མདའ་འཕེན་རྒྱུ་དེ་ཚོ་ལ་ཁྱད་ཆོས་དམིགས་བསལ་དེ་འདྲ་ཅིག་འདུག་རེད། གཟིགས་མོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་མདའ་འཕེན་པའི་གི་ཞོར་ལ་སྐྱེས་པ་ཚོས་མདའ་འཕེན་ལ་རེད། ད་རེས་བུ་མོ་ཚོས་གི་མཆོང་རྒྱག་རྒྱུ་ལ་སོགས་པ་རྟེན་འབྲེལ་མང་པོ་སྒྲིག་ཡ་འདུག་ད་དེ་ན་ཨ་མ་སངས་རྒྱས་མཁའ་འགྲོ་ལགས། ད་དེ་རིང་ཁྱོད་ཚོ་གི་རྟེན་འབྲེལ་སྒྲིག་ཡག་གི་གཞས་གཏོང་ཡག་གྲ་སྒྲིག་བྱས་ཡོད་པས། ཨོ་ཡ་ལ་གཏོང་ལ་ཡིན། ཨོ་ཡ། ཁྱོད་རང་ཚོ་གཞས་ཡག་པོ་གཏོང་ཤེས། ཨོ། ཡ་ད་ཁོ་ཚོ་མདའ་ཡག་མོ་འཕེན་གི་འདུག་གཞས་ཡག་མོ་ཅིག་གཏོང་ཤོག་ཨ། ཨོ། ད། ཧ་ལ་སངས་རྒྱས་སྤྲེལ་བོ། མ་ལ་སངས་རྒྱས་སྤྲེལ་མོ། སྐྱེས་ས་ཕ་མ་མ་གཅིག་ཆོག་ཆོག་རེད། སྐྱེས་ས་ཕ་མ་མ་གཅིག་ཆོག་ཆོག་རེད་ཡ་ས། ཡོང་ས་ལ་ཡོད་ར། འཛོམས་ས་ལ་ཡོད་ར། ཨ་མའི་སྒོ་ཁང་ནང་ལ་འཛོམས་ས་ལ་ཡ། ཨ་མའི་སྒོ་ཁང་ནང་ལ་འཛོམས་ས་ལ་ཡོད་རོ། བཀྲ་ལ་ཤིས་པ་ཤོག་ད། ཡང་ལ་ཆག་མོ་ཤོག་ད། ནད་དང་ཤི་བ་མེད་པའི་བཀྲ་ལ་ཤིས་པ་ཤོག་ནད་དང་ཤི་བ་མེད་པའི་ཡང་ལ་ཆག་མོ་ཤོག་ཡ་ཟེར། ས་རི་ནས་གི་ཉུ་མ། ཚོང་ཁ་ནས་གི་ཉུ་མ། ཉོ་མ་སྐྱེ་ས་མ་སྐྱེ་ཆོག་ཆོག་རེད། ཉོ་མ་སྐྱེ་ས་མ་སྐྱེ་ཆོག་ཆོག་རེད་ཡ་ཟེར། འཛོམས་ས་ལ་ཡོད་ར། འཛོམས་ས་ལ་ཡོད་ར། སྐྱིད་པའི་མདའ་ར་ནང་ལ་འཛོམས་ས་ལ་ཡོད། སྐྱིད་པའི་མདའ་ར་ནང་ལ་འཛོམས་ས་ལ་ཡོད་ར། བཀྲ་ལ་ཤིས་པ་ཤོག་ད། ཡང་ལ་ཆག་མོ་ཤོག་ད། བདག་ཅག་ཞུ་བྱ་མེད་པའི་བཀྲ་ལ་ཤིས་པ་ཤོག་བདག་ཅག་ཞུ་བྱ་མེད་པའི་ཡང་ལ་ཆག་མོ་ཤོག་ཡ་ཟེར། དེ་ལ་ད་ཆུ་མོ་ང་རི་བེ་བེ་ཆུ་མོ། ཆུ་མོ་ལ་འབབ་ས་མ་སྐྱེ་ཆོག་ཆོག་རེད། ཆུ་མོ་ལ་འབབ་ས་མ་སྐྱེ་ཆོག་ཆོག་རེད། འཛོམས་ས་ལ་ཡོད་ར། འཛོམས་ས་ལ་ཡོད་ར། སྐྱིད་པའི་ཆ་འཇུ་ནང་ལ་འཛོམས་ས་ལ་ཡ། སྐྱིད་པའི་ཆ་འཇུ་ནང་ལ་འཛོམས་ས་ལ་ཡོད་རོ། བཀྲ་ལ་ཤིས་པ་ཤོག་ད། ཡང་ལ་ཆག་མོ་ཤོག་ད། ཆུ་མོ་ལ་སྐྱིན་འཇལ་མེད་པའི་བཀྲ་ལ་ཤིས་པ་ཤོག་ཆུ་མོ་ལ་སྐྱིན་འཇལ་མེད་པའི་ ཡང་ལ་ཆ་མི་ཤོ་ཡ། ལགས་སེ། ཐུགས་རྗེ་ཆེ། རྩ་རི་སྣེ་གི་ཉུལ་མ། ཟངས་དཀར་སྣེ་གི་ཉུལ་མ། ཤེ་ས་ཁ་ཁ་ཡིན་ན་འཛམ་ས་མདའ་ར་གྲོ་བྱེད་ཟེར། ད་ཁོ་ཚོ་ལ་ཆང་དྲངས་དགོས་རེད་པ། ཨོ་ལ། ད་ཁོ་ཚོ་ལ་ཆང་དྲངས་དགོས་རེད་པས། ཨོ་ལ་ཨོ་ལ། ཨོ་ཡ། ད་ཆང་དྲངས་ཆོག་ཨ། ཨ་ཆོག་ཨ་ལུ། ད་བ་ལ་ཨ་ལུ། ཨོ་ཡ། ཆང་དྲངས་དགོས་རེད་ཨ། དང་པོ་ཡ། ལགས་སོ། ཡ། ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ཆང་འཐུང་ས་དེ་སྤྱིར་བཏང་མདའ་འདི་ཚོ་འཕེན་དཀའ་མོ་ཡོད་རེད། འཕེན་དཀའ་མོ་དཀའ་མོ་ཡོད་རེད། དཀའ་མོ་ཡོད་རེད་ཡ། འདི་ལག་པ་བཟུང་ས་ག་ན་རེད། ལག་པ་བཟུང་ས་ཡིན་ན་རེད། ལག་པ་ཨ་ན། ན། ཨ་ན་བཟུང་ལག་པ་ཡོད་ཅག་འདི་ཡིན་ན་ཆོག་འདི་ཕར་ཡིན། ཨ་འདྲ་བཟོ། ཨ་ཡ། ད་ནི། འདི་ཐུག་ལ་བཞག་འདི་ཡིན་ན་ཆོག་འདི་རེད། དེ་ནི་ཕར་གཙང་མ་ཅིག་འཕེན་ཐུབ་ས་མ་རེད། ད་རུང་ངས་བསམ་ན་ཀོང་པོ་ས་ཆ་གི་མདའ་འཕེན་གི་ན་ཀོང་པོ་གི་ཨ་དར་མགོ་ལ་མགོ་ཞྭ་མི་འདུག་མ་སོང་། ཁོ་གི་ཞྭ་མོ་དེ་ཅིག་གཡར་གི་ཐུག་ཅིག་དེ་རིང་ཨ་ཁུ་བྱམས་པ་གི་ཞྭ་མོ་དེ་མ་ཅིག་ཕུད་གི་ཡིན་གོ། ཁྱོད་ཞྭ་མོ་གྲོང་མོ་ཆུང་ས་རེད་པ། ལས་ཆུང་ས་རེད། ཆུང་ས་རེད་ཨ། འདི་སྔོན་རྒྱུ་ན་ཡོད་ལ། སྔོན་རྒྱུ་ཡོད་རེད། ཁྱོད་ཞྭ་མོ་དེ་ཆེ་དུ་པ། འདི་ལ་སྔོན་རྒྱུ་ཡོད་མ་རེད་ཨ། འདི་ར་ཨ་རེད། འདི་རྒྱ་ལབ་རེད་ད། འདི་མདུན་ལ་ཨ་རེད། ཡ་ཡ་ཡ། ཡ་ད་ཀོང་པོ་ཨ་ད་ཅིག་འདྲ་གི་འདུག་པས། ཨ་ང་ཅིག་འཕེན་ཆོག་ཨ། ཁྱོད་ང་ཅིག་བཤད་ཨ། འཕེན་སྟངས། ཁྱོད་ང་ཡག་མོ་ཅིག་ལྷག་དགོས་རེད་ཨ། འདི་ན་འདུག་གི་རེད་ཨ། འདི་ན་ཁ་ཐུག་ལུ། འདི་ན་བཤད་དེ་འདི་ཚུར་འཐེན། འོ་འདི་ཚུར་འཐེན། འདི་འཐེན། ཚུར་འཐེན། འདི་འཐེན་ཆོག་མ་རེད་གོ། འདི་འཐེན་ཆོག་མ་རེད། ལག་པ་འདི་བཟུང་། འདི་རེ་ཚུར་ཁ་ཐུག་འཐེན། འདི་བཟུང་ཆོག་མ་རེད། འདི་བཟུང་ཆོག་མ་རེད། ལག་པ་མ་ཚུར་ཐོག་མ་རེད་འགྲོ་གི་རེད། འོ་འདི་རེ་ལག་པ་འདི་ཚུར་འདི་བྱ་གོ་མ་རེད། འདི་རེ་ཚུར་འདི་ལག་པ་འདི་རེ་ཚུར། ཐད་ཀ་སེ་གཏོང་ཆོག་གཏོང་ཆོག་རེད། འདི་བྱ་ཆོག་མ་རེད། འདི་ཅན་ཐད་འདི། འདི་རེ། ཨ་ཙི་ད་སེ་མདའ་དེ་ནོར་ཕུད་དུ་གོ། ད། ཆུ་ཀ་མཛོ་ཡི་ཁུ་དེ་ཡོང་ལ་ལ། ཨ་ཕོ་རང་གི་ཁུ་དེ་རྒྱལ་ལ་ལ་ཟེར། ལས་ཀ་བྱ་བ་ཅི་ཡིན་ན་གང་ལ་གམ་ན་དེ་ལ་མཁས། རྫི་བོ་གི་རྡོ་འཕེན་ལ་མཁས་ཟེར། ད་ཁོ་ཚོ་ཚང་མ་གི་མདའ་གི་ཆེད་ལས་པ་རེད། ང་ཚོ་ཚང་མ་ཁ་གི་བཤད་རྒྱུ་མ་གཏོགས་མདའ་ཡག་མོ་ཞིག་འཕེན་ཤེས་གི་མི་འདུག་ཨ། ལགས་སོ། ད་ང་ཚོ་མུ་མཐུད་དེ་ལྟད་མོ་ལྟ་གི། ལགས་སོ། ཐུགས་རྗེ་ཆེ། ཨ་ཡ། ཉིང་ཁྲི་གྲོང་ཁྱེར་ནི་མི་རིགས་སྣ་མང་འཆམ་མཐུན་དཔལ་ལ་རོལ་བའི་ས་ཆ་སྐྱིད་པོ་ཞིག་ཡིན་ལ། མི་རིགས་མཉམ་འདྲེས་དང་མཉམ་གནས་ཀྱི་གཏམ་རྒྱུད་བཟང་པོ་ཡོད། རྒྱལ་ཁབ་རིམ་པའི་ལྷོ་པའི་རྒྱན་གོས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་གི་རྒྱུན་འཛིན་པ་ཟླ་བ་སོགས་ནི་ཉིང་ཁྲི་གྲོང་ཁྱེར་སྨན་གླིང་རྫོང་གི་མི་ཡིན་ལ། སྔོན་ཆད་ནགས་གསེབ་ཏུ་རི་དྭགས་རྔོན་ནས་འཚོ་བ་སྐྱེལ་བཞིན་ཡོད་ཀྱང་། དེང་སང་མི་རིགས་ལག་ཤེས་དང་ཡུལ་སྐོར་ལ་བརྟེན་ནས་བདེ་སྐྱིད་འཚོ་བ་སྐྱེལ་བཞིན་ཡོད། རྒན་ཟླ་བ་དང་འབའ་ལུ། ཨ་མ་སངས་རྒྱས་མཁའ་འགྲོ་སོགས་ཀོང་པོ་བ་རེ་རེའི་སེམས་ཀྱི་གཏིང་ན་ཀོང་པོའི་མདའ་ལའི་བརྩེ་བ་རེ་རེ་དང་གཏམ་རྒྱུད་རེ་རེ་ཡོད། ཐེངས་འདིའི་བྱམས་པའི་ཁ་བརྡ་ལེ་ཚན་ཀོང་པོའི་ཡུལ་དུ་སོང་དུས་ཏག་ཏག་ཀོང་པོའི་མདའ་རྩེད་བྱེད་སྒོ་སྤེལ་བའི་སྐབས་དང་ཐུག་རེད། གཟིགས་མོ་བ་ལྷན་རྒྱས། གོང་གི་མདའ་རྩེད་དེ་ཚོ་ཡག་མོ་རྩེས་སོང་ཨ། ད་ང་ད་ལྟ་དེ་ན་ཉིང་ཁྲི་གྲོང་ཁྱེར་གྱི་ནང་ལ་སྤུ་ཤད་ཀྱི་བཟོ་རྩལ་གྱི་ལྟེ་གནས་གམ་ཡང་ན་ཁྲིད་སྦྱོང་ཁང་ཞིག་ཡོད་རེད་ཟེར། རྒན་འབའ་ལུ་ལགས་ཀྱིས་འདི་ན་ལ་ཁྲིད་སྦྱོང་ཁང་དེ་གི་ནང་ལ་ད་སྤུ་ཤད་ཀྱི་འགྲེམས་སྟོན་ཟེར་ན་ཡང་འདྲ། ཚོང་ཁང་ཟེར་ན་ཡང་དེ་འདྲ་ཅིག་འདུག་རེད་ཟེར། དེའི་ནང་ལ་རྒྱུས་ལོན་ཅིག་བཟོ། མདའ་དེ་ཅི་འདྲ་བཟོ་ལས་གི་འདུག་ལགས་སོ། རྒན་འབའ་ལུ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་རྒན་བཞུགས་དང་། ཡོ་ཡོ་ཡོ། ཡ། ཡ་རྒན། དེ་ནས་རྒན་ལགས། ཡོ། ཁྱེད་རང་གི་མདའ་ལས་ས་ཡག་པོ་ཅིག་འདུག་ཨ། ད་འདིར་མདའ་ལས་ས་དང་ཚོང་ཁང་དང་མཉམ་དུ་ཆུང་ཆུང་ མཉམ་པོ་རེད་ཨ། ཚོང་ཁང་ཡིན་མཁན་མདའ་ལས་ས་ལ་ཡིན་མཁན་གོ་གཉིས་ཆད་ཡིན་ས། རེད་ལ་རེད། རེད་རེད་རེད། ད་ང་ཚོ་ཀོང་པོ་གི་སྤུ་ཤད་གི་བཟོ་རྩལ་གི་ལོ་རྒྱུས་བཤད་ཡོང་དུས་ལ་ད་རྒན་ལགས་པར་འདི་ཚོ་ཡག་པོ་འདུག་ཨ་རྒན། ཡོ་ཡོ། པར་འདི་ཚོ་ནང་ནས་རྒན་ལགས་ངོ་སྤྲོད་ཅིག་གནང་དང་། ཡོ་ཡོ་ཡོ། ད་འདི་ད་ལྟ་ཀོང་པོ་གཏམ་ཉག་ཤང་ཟེར་དེ་ཡོད་ནི་ཀོང་པོ་གི་རྒྱལ་པོ་ཨ་ཅེ་རྒྱལ་པོ་གི་ཀོང་པོ་ཨ་ཅེ་ རྡོ་སྐུ་རེད་ཤག་ད་ལྟ་འདི་ད་ལྟ་ཀོང་པོ་གཏམ་ཉག་ལ་ཡོད་རེད། ད་ཀོང་པོ་གི་མདའ་གསར་གཏོད་བྱེད་མཁན་དེ་ཀོང་པོ་ཨ་ཅེ་རྒྱལ་པོ་རེད་འདུག་བ། ལགས་སོ་ལགས་སོ་ལགས་སོ། འོ་དེ་འདྲ་རེད་ཤག་ལ། ད་འདི་ཀོང་པོ་ཨ་ཅེ་རྒྱལ་པོ་པར་བྲིས་ཤག་འཇོག་རེད། འོ་དེ་འདྲ་རེད་ཤག་ལ། ད་འདི་སྔ་མ་སྔ་མ་སྐུ་དྲག་གི་མདའ་རྒྱབ་བསྡད་མཁན། ད་འདི་དུས་ཚོད་ཡུན་རིང་པོ་ཕྱིན་ཤག་ལོ་ག་ཚོད་འདི་ནམ་ཚོད་ཀྱི་ནང་། འདི་1938ལ་རྒྱབ་ཤག་འཇོག་རེད་ཤག 38ལོ་ལ། ལགས་སོ། ཕལ་ཆེར་ཕ་ལ་ཀྲོན་ཡན་ཟེར་ས་ཕ་ལ་ཞིག་གི་ཟེར་ས་དེ་པ་ཅིག་ཡིན་ས་རེད་ཤག་ད་གསལ་པོ་ཤེས་ཡ་མི་འདུག་ལ། པར་རྙིང་པ་རེད་པ་ལ། ལགས་སོ། ད་འདི་ནང་ལོགས་ལ་སྔ་མ་ང་ཚོ་ རྒྱལ་ཡོངས་ཀྱི་ཆབ་སྲིད་ཀྱི་ཀྲུའུ་ཞི་སྐུ་གཞོན་ང་ཕོད་ངག་དབང་འཇིགས་མེད་ལགས། འདི་རེད་ཤག་ལ། ཨོ་ང་ཕོད་ལགས་ཕ་ཡུལ་ད་ཀོང་པོ་རྒྱ་མདའ་གི་རེད་བ། རེད་ལ། ཁོ་ལ་མདའ་འཕེན་རྒྱུ་དགའ་པོ་ཡོད་ས་རེད་བ། མདའ་འཕེན་རྒྱུ་དགའ་མོ་ཡོད་ས་རེད་ཤག་ཨ་རེད་རེད་རེད། ད་པར་འདི་ནི་ང་ཚོ་ཀོང་པོ་གི་མདའ་པ་དེ་གྱིས། ཨ་ནི་བོད་ཡོངས་ཀྱི་མི་མང་གི་ཚབ་བྱས་ཀྱི་རྒྱལ་ཡོངས་ཀྱི་གྲངས་ཉུང་མི་རིགས་ཀྱི་མདའ་རྩེད་འགྲན་བསྡུར་ནང་ལ་ནི་འཁྲབ་སྟོན་གྱི་འགྲན་བསྡུར་ནང་ལ་ཞུགས་པའི་པར་རེད་ཤག་ལ། ཨ་ལགས་སོ་ལགས་སོ་ལགས། འདི་འོ་དེ་འདྲ་རེད་ཤག་འདི་2019་ལོ་ལ་ཕྱིན་པ་རེད་ལ། འོ་དེ་འདྲ་རེད་ཤག་ལ། ཁྱོད་ཚོ་ཡར་ཞུས་ད་ག་ལ། ཡོ་ཡོ་ཡོ། ཁྱོད་ཚོ་སྐབས་དེ་དུས་མདའ་འཕེན་ནས་བྱ་དགའ་ན་རག་ཨ་བྱུང་། དེ་དུས་ང་ཚོ་བྱ་དགའ་གསེར་གྱི་རྟགས་མ་འདྲ་སྤྲད་རག་ཤག་ལ། གསེར་གྱི་རྟགས་མ་རག་ཡོད་ནི་རེད། ཨ་ནི་2019་ལོ་ལ་དེ་ཧི་པེ་དེ་ལ་གསེར་གྱི་རྟགས་མ་རག་ཤག་ཨ་རེད་ཨ་རེད། ཡག་པོ་རེད་ཡག་པོ་རེད། ད་ཀོང་པོ་གི་མདའ་ཟེར་ད་ལྟ་ལ་མི་ཚང་མ་གི་མདའ་ཡག་མོ་འཕེན་སོང་ཨ། ཡོད་རེད། ད་མདའ་ཡིན་དུས་མདའ་དེ་ཚོ་འཕེན་འོང་དུས་མདའ་དེ་ལས་དགོས་རེད་ཨ་རེད། རེད་ལ། དེ་རྒན་ལགས་གི་མདའ་ཡག་པོ་ལས་གི་རེད་ཟེར། ད་མདའ་ལས་འོང་དུས་རྒྱུ་ཆ་ན་ཅི་འདྲ་དགོས་རེད་གི། ད་མདའ་འདི་གཙོ་བོ་དེ་ང་གི་ལས་ཀ་དེ་གཙོ་བོ་ཀོང་པོ་པི་ཤུ་བཟོ་རྩལ། པི་ཤུ་རེད་ཨ། ཨོ་ཀོང་པོ་པི་ཤུ་བཟོ་རྩལ་དེ། པི་ཤུ་ཟེར་རུ་ཤུ་སྒྲ་སྒྲོག་དེ་ལྟར་རེད་ཨ། ད་འདི་རེད་ལ། འདི་རེད་ལ། ད་འདི་ཀོང་པོ་གི་པི་ཤུ་ཟེར་མཁན་འདི། ད་ང་ཚོ་ཤིང་། ཀོང་པོ་ལ་སྐྱེས་པའི་ཤིང་ད་མང་པོ་རེད་པ། ཀོང་པོ་ལ། རེད་རེད་རེད་རེད། ཤིང་ཕལ་ཆེ་བ་གི་བཟོ་ཆོག་གི་འདུག་དེ་ནང་ནས་ད་ཤིང་དམིགས་བསལ་ཅན་ཁྱད་པར་ཅན་གྱི་ཤིང་ཡག་པོ་དེ་འདྲ་ཚོ་བདམས་ཀྱིས་བཟོ་དགོས་ཀྱི་འདུག་དཔེར་ན་ང་འདི་ཤིང་གི་རྒྱུ་ཆ་ཅིག་ཡོད་ལ། ལགས་སོ་གི། འདི། འདི་འདྲ་རེད་ཤག་པི་ཤུ་ལས་བཟོ་གི་ཤིང་། ཤིང་ཡག་ཤོས་དེ། ཡ། ད་ཡག་ཤོས་ཟེར་བཤད་དགོས་ལ་རྒྱུ་མཚན་ཤིང་ཁོ་རང་རང་བཞིན་གྱི་ཕྲ་དེ་ཡོད་རེད། རེད་རེད་རེད་རེད། ཕྲ་དེ་འདྲ་ཡོད་པའི་བཟོས་པས་ན་ཕྲ་འདུག་སེ་དོན་ཡོང་གི་རེད། རང་བཞིན་གྱི། རང་བྱུང་གི། ད་ཕྲ་འདི་གི་ལག་པ་གི་འདི་འདྲ་པོ་ཤིང་གཅིག་གི་པི་ཤུ་ག་ཚོད་ལས་ཐུབ་ཀྱི་རེད། ད་འདི་གི་ཤིང་འདི་གི་ཕལ་ཆེར་པི་ཤུ་ཆ་10་ཙམ་གྱིས་བཟོ་ཐུབ་ཀྱི་རེད། ད་ང་ད་ལྟ་ཆེན་པོ་བཟོ་མ་རེད་པ། ཆུང་ཆུང་རེད་རེད་རེད། ཆ་10་ཙམ་གྱིས་བཟོ་ཐུབ་ཀྱི་རེད། ད་ཀོང་པོ་ལ་སྐྱེས་དེ་ང་ཤིང་མཁྲེགས་ཤིང་ཕལ་ཆེ་བ་བཟོ་ཆོག་གི་འདུག་རེད་རེད་རེད། ཡིན་ན་ལས་དེ་ནང་བཞིན་དུ་ཤིང་འདི་འདྲའི་བྱུང་ན་ཨ་ནི་རྩེ་གྲ། རྩེ་རབ་ནང་གི་རྩེ་རབ། འོ་དེ་འདྲ་རེད་ཤག་རེད་རེད་རེད། ཀོ་པི་གི་བདག་པོ་སྙིང་རྗེ་པོ། སྐད་ཡག་པོ། འོ་དེ་འདྲ་རེད་ཤག་པི་ཤུ་དེ་རྒན་ལགས་དེ་རིང་སང་ཉིན་པི་ཤུ་ཚོ་ཉོ་མཁན་མང་པོ་འདུག་བས། ད་ད་ལྟ་པི་ཤུ་ཉོ་མཁན་ནི་ག་ས་ག་ནས། རེད་པས། ཨོ་ད་ང་ཚོ་བོད་ནང་ཁུལ་ཉིང་ཁྲི་ནང་ཁུལ་མ་ཟད་བོད་ནང་འབྱོར། ཨ་ནི་ད་ནི་ཕྱི་རྒྱལ་ནས་ཚུར་ཉོ་མཁན་སླེབས་གནང་གོ། རེད་པས། དཔེར་ན་སུད་སི། ཨ་མི་རི་ཀ། རྒྱ་གར། དེ་ནས་ད་ང་ཚོ་ཀྲུང་གོ་ནང་ལོགས་ནས་ཐའེ་ཝན། ཨོ་དེ་འདྲའི་གི་པི་ཤུ་དེ་མངགས་མཁན་མང་པོ་སླེབས་ནས། ཨོ་དེ་འདྲའི་རེད། དེ་ནས་རྒན་ལགས་ཚོང་ཡག་པོ་ཡོད་ཀྱི་ར། ཚོང་ཟེར་ན། ལགས་སོ་ལགས་སོ་ལགས་སོ། ད་འདི་ཚོ་ཡོང་ཀྱི་རེད། ད་རུང་ཡོད་རེད་པས་རྒན་ལགས། འདི་ཚོ་ཨ་ནི། པི་ཤུ་ལ་འདི་ན་རིགས་ག་ཚོད་ཡོད་རེད། པི་ཤུ་ལ་ད་ང་ཚོ་རིགས་མང་པོ་རེད་ལ། བཟོ་རྩལ་གྱི་ཐོག་ནས་བཤད་པ་ཡིན་ན། ད་སྔ་མ་གི་པི་ཤུ་དེ་གྱི་ད་ཚང་མ་ལོ་ཆེ་ཆུང་འདག་དེ་རེད་ཤག་ད་ཁོ་རིང་ཐུང་དེ་སྐར་མ་9་ལྷག་དེ་གྱི་རེད་ཤག་རེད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 ། རྒྱ་སྐད་རྒྱག་བཤད་ན་ལི་མི། རེད་རེད་རེད་རེད། ང་ཚོ་བོད་སྐད་རྒྱག་བཤད་ན་སྐར་མ་དེ་9་ལྷག་དེ་གྱི་རེད་ཤག་མགོ་དེ་ལ་སྐར་མ་5་ལྷག་དེ་རེད་ཤག་ད་འདི་བོད་ནི་པི་ཤུ་འདི་མགོ་ལ་འཇག་མདའ་མགོ་ལ་བཞག་དགོས་ལེ་རེད། ད་མདའ་མགོ་ལ་སྤྲད་དགོས་རེད་འདི། མདའ་མགོ་ལ་སྤྲད། འདུག་སེ། དེ་ནས་ཚུར་འཐེན་འཕེན་གྱི་དེ་ར། འདི་ཚུར་སྤྲད། འདི་སྤྲད་ད་ཨ་ནི་ཚུར་འཐེན་ཕར་རྒྱབ་ར། དེ་མདའ་གི་ཤུགས་དང་། ད་ང་ཚོ་མཁའ་རླུང་གི་གཉིས་གདོང་ཁ་ཐེབས་ཀྱི། ཨ་ནི་སྒྲ་པིའུ་ཟེར་ནས་སྒྲ་སྙན་པོ་དེ་དོན་ལ། རེད་རེད་རེད་རེད། ད་འདི་པི་ཤུ་དེ་རྒྱུན་རུང་བ་ནི་རེད། ད་ཁོ་པི་ཤུ་དེ་སྨིན་གླིང་པི་ཤུ་ཀོང་པོ་པི་ཤུ་བཟོ་རྩལ་ཟེར་བཤད་དགོས་ལ་རྒྱུ་མཚན་དེ། པི་ཤུ་དེ་དང་པོ་དཀྲུག་རྒྱག་མཁན་དེ་སྨིན་གླིང་གི་ས་ཆ་ད་ལྟ་ང་ཚོ་ཁ་སང་འགྲོ་ས་གི་གནམ་གྲུ་འབབ་ཐང་གི་ཁ་སྤྲོད་དེ་གྲོང་པ་ཟ་ཡུལ་གྲོང་པ་ཟེར་མཁན་ཡོད་རེད། ལགས་སོ་ལགས་སོ་ལགས། འོ་དེ་གྲོང་པ་དེ་ནང་ཡོད་ལ་ཨ་ནི། ད་མདའ་དེ་ང་ཚོ་ཁ་སང་ཞུས་པ་ནང་བཞིན། ཀོ། དང་པོ་ང་ཚོ་མི་སེར་དཀྱུས་མ་གི་རྩེད་མོ་རྩེ་གཞུག་གུ་སྐུ་དྲག་གི་རྩེད་མོ་རྩེ་འགྲོ་དུས་དེ། ད་དེ་ནས་མི་དེ་གི་པི་ཤུ་ཅིག་བཟོས། བཟོས་ཚར་བ་ད། ད་དེ་ཟ་ཡུལ་གཞིས་ཀ་གི། མི་གཅིག་གི་ཟ་ཡུལ་ནས་བཟོ་ཤེས་ང་པི་ཤུ་ཅིག་ཁུ། སྡེ་པ་གཞུང་གི་དཔོན་པོ་གཅིག་ལ། ད་ང་ཚོ་ད་ལྟ་ཟེར་ན་རྔན་པ་ཟེར་དགོས་རེད་པ། ཀུང་ཕིང་། རྒྱ་སྐད་བྱས་ན་ཀུང་ཕིང་རྔན་པ་འདྲ་ཞིག་སྤྲད་ཡོད་ཟེར། ད་དེ་ནས་ཧ་ལས་ཟ་ཡུལ་པི་ཤུ་ཟེར་སྐད་གྲགས་བཞག་ཅིག་འོ་དེ་ནས་བཟུང་རྗེས་ཀོང་པོ་གི་པི་ཤུ་དེ་ཟ་ཡུལ་པི་ཤུ་ཟེར་སྐད་གྲགས་ཡོད་རེད། ང་ཚོ་མདའ་རྒྱག་དུས་ཁ་སང་ཨ་མ་སངས་རྒྱས་མཁའ་འགྲོ་གི་གཏོང་ངན་ནས་མདའ་རྣལ་འབྱོར་ལ་ཡིན་ན། མདའ་ལུ་རྣལ་འབྱོར་ལ་ཟ་ཡུལ་པི་ཤུ་ཟེར་སླེབས་རེད། ག་འདྲ་རེད་ཟེར་ན། ང་ཚོ་ལྕང་གླིང་གཞུང་ལ་ཇི་ཆུང་ཡག་འདྲ། མདའ་ར་གཞུང་ལ་མདའ་མོ་ཡག་འདྲ། མདའ་མོ་ང་ལ་གསུང་སྐད་ཅིག་དགོས། ཟ་ཡུལ་གཞུང་ལ་པི་ཤུ་ཡག་འདྲ་མདའ་མོ་ང་ལ་གསུང་སྐད་ཅིག་དགོས། ཟ་ཡུལ་གཞུང་ལ་པི་ཤུ་ཡག་འདྲ་མདའ་མོ་རྒྱ་ལ་གསུང་སྐད་ཅིག་དགོས། ད་པི་ཤུ་དེ་ན་རྩེ་གྲ་ཟ་ཡུལ་པི་ཤུ་ཡིན་པ། འོ་དེ་འདྲ་ཚེ་མདའ་ལུ་རྣལ་འབྱོར་བླུགས་ཤག་འོ་དེ་འདྲ་རེད་ཤག་རེད་རེད་རེད། བྱས་ཙང་དུས་དེ་ནས་བཟུང་ཨ་ནི་ས་ཆའི་པི་ཤུ་དེ་ཨ་ནི་སྨིན་གླིང་གི་ས་ཆ་ཟ་ཡུལ་ཟེར་ས་དེ་བྱུང་བ་ཡིན་ཙང་། རང་སྐྱོང་ལྗོངས་ཀྱིས་ང་ཚོ་ལ་མངོན་མིན་རིག་གནས་ཤུལ་བཞག་དེ་སྨིན་གླིང་ཀོང་པོ་པི་ཤུ་ཟེར་གནང་དགོས་ལ་རྒྱུ་མཚན་དེ་ཡང་བ་དེ་འདྲ་ཅིག་ཡིན་ལགས་སོ་ལགས། ཡིན་གྱི་རེད་ཡིན་གྱི། ད་འདི་ཤིང་འདི་ཡང་ཤིང་འདྲ་པོ་མི་འདུག་ཨ། ད་འདི་ཤིང་མ་རེད། རྭ་ཅོ་རེད་ཤག་རྭ་ཅོ། ཨོ་སེམས་ཅན་གྱི་རྭ་ཅོ། ད་ གཅིག་རྭ་ཅོ་འདི་གཡག་འདྲ་ཅིག་ཡིན་གྱི་ར། ད་འདི་སྔོན་མ་ཡིན་ན་རྭ་ཅོ་གི་པི་ཤུ་དེ་བཟོ་མཁན་མང་པོ་ཡོད་ས་མ་རེད་ཤག་ ཀོ་ག་རེ་རེད་ཟེར་ན། རྭ་ཅོ་ཟེར་མཁན་མ་ཟེར་ན་གུག་གུག་རེད་པ། ཨ་ནི་ཀོ་བཟོ་དུས་དེ་འཕྲུལ་ཆས་དང་ལ་ཅ་ལག་ཡག་པོ་ཡོད་མ་རེད། ཀོ་བཟོ་དུས་དྲང་པོ་ཅིག་བཟོ་ཐུབ་ཡོད་ས་མ་རེད། ཤི་ཀོ་གུག་གུག་སོང་ཙང་པི་ཤུ་དེ་ཡ་ཀྱོག་ཀྱོག་ཅིག་བཟོ་ཐུབ་ཡོད་ས་མ་རེད་ཤག་ཀོ་ཀྱོག་ཀྱོག་ཡིན་ན་མདའ་རྒྱག་དེ་སྲ་མོ་འགྲོ་མ་རེད་པ། ཀྱོག་གོ་ཕྱིན་པ་རེད་པ། ད་མི་ང་ཚོ་དཔེར་ན་མི། ཁ་ལ་མ་ཉན་མཁན། ཡར་བྱེད་ཟེར་ན་མར་འགྲོ་བསྡད་མཁན། མར་འགྲོ་བསྡད་མཁན། མར་བྱེད་ཟེར་ན་ཡར་འགྲོ་བསྡད་མཁན། མི་དཔེ་དེ། ཅུ་རི་ལ་ག་དེ་འདྲ་ཡོད་རེད་པ། དེ་ཚོ་ལ་དཔེ་འདྲ་ཡ་བྱེད་ཀྱི་འདུག་ག་མི་གོ་རྒྱུ་ཅི་ཡང་མེད་མཁན་ར་མགོ་པི་ཤུ་བཟོ་རེད་དེ་ཟེར་གྱི་འདུག་ག་ ར་མགོ་པི་ཤུ་དེ་ང་ཚོ་ལྟོ་ལེ་འདྲ་པོ་ཅིག་ཡོད་ས་རེད། ཁོ་ཉན་གི་ཡོད་ས་མ་རེད། བྱས་ཙང་ར་ཅོ་པི་ཤུ་དེ་ཁོ་གུག་གུག་སོང་ཙང་ད་ང་ཚོ་ཁ་ཐུག་དེ་ཚོ་ཁོ་ཀྱོག་གོ་ཀྱོག་གོ་འགྲོ་གི་ཡོད་ས་རེད། རེད་རེད་རེད། བཤད་སྲོལ་བ་དེ་འདྲ་ཡིན་འདུག་མི་ར་ཅོ་པི་ཤུ་བཟོ་རེད་དེ་ཟེར་གྱི་འདུག་ག་ཡིན་ནའི་ལ་ད་ལྟ་ད་འཕྲུལ་འཁོར་གྱི་ཡོད་ཙང་ད་དྲང་པོ་ཞེ་པོ་བཟོ་གི་འདི་ར་འོ་ར་མགོ་གི་པི་ཤུ་ན་སྒྲ་ཡག་མོ་ཡོད་ཀྱི་ར། སྐད་ཡག་པོ་ཞེ་པོ་འདུག་སྐྱིད་པོ་འདུག་ ཡ་ཡ་ཡ་ཡ། ད་ད་ལྟ་ག་ལེ་ག་ལེ་ག་ལེ་པི་ཤུ་དེ་བཞིན་གང་གོ་ལོ་ཆུང་རུ་ཕྱིན་ཤག་འོ་དེ་འདྲ་རེད་ཤག་ལགས་སོ་ལགས་སོ་ལགས། ད་མདའ་ཡག་པོ་འདུག་མདའ་དེ་ཚོ་འདུག་འདི་གཞུ་རེད་པས། འདི་གཞུ་རེད་ལ། ད་འདི་སྔ་མོ་སྔ་མོ་གི་གློ་པ། ཁ་སྔོན་རྒྱག་ཡག་གི་གཞུ་མེ་ཏོག་ཤན་ནས་རང་ཁུར་ཡོང་པའི་མི་འདི། ད་མེ་ཏོག་ཤན་རང་གི་ཁུར་ཡོང་དུས་དེ། སྔ་མ་གི་མེ་ཏོག་གཞུ་གི་རྒྱུ་ཆ་དེ། གཙོ་བོ་བྱས་ནས་སྨྱུག་རེད་པ། སྨྱུག་མ་འདི་མེ་ཏོག་ལ་མ་གཏོགས་ང་ཚོ་འདི་པ་ཡོད་མ་རེད། ད་རྒྱག་ས་སྨྱུག་མ་འདི། མེ་ཏོག་ལ་མ་གཏོགས་མི་འདུག་བྱས་ཙང་སྔ་མ་གི་མདའ་དེ་ཡིན་ན། ད་སྐུ་དྲག་དེ་ཚོ་མེ་ཏོག་ཤན་འགྲོ་ན་སྨྱུག་མ་ཏིག་ཏིག་རག་གི་རེད་པ། ཨ་ནི་ཀོང་པོ་རང་གི་མི་སེར་གི་མདའ་བརྒྱབ་པ་ཡིན་ན་ད་རྒྱ་ལ་དུས་ཚོད་མང་པོ་ཡོད་མ་རེད། ཀོང་པོ་ལ་ཤིང་ཅིག་འདུག་ཙག་ཙག་ཤིང་ཟེར་མཁན་ཅིག་ཤིང་དེ་ཁོ་བག་ཁོ་དུས་ཚོད་ཉི་མ་གཅིག་ཡིན་ན་ཁོ་ཉི་མ་གཅིག་ཤིང་གི་ཆུ་དེ་མ་སྐམ་པ་ཉི་མ་གཅིག་བརྒྱབ་ན་ཁོ་ཉི་མ་གཅིག་འདང་གི་འདུག་དེ། ཁོང་ཚོ་རྒྱ་ལ་ཞེ་དྲག་དུས་ཚོད་ཞེ་དྲག་ཡོད་མ་རེད་པ། ཉི་མ་གཅིག་འདང་ཉི་མ་གཅིག་བརྒྱབ་ཨ་ནི་གཡུག་བཞག་མེ་དྲག་པའི་ནང་འདྲ་ཅིག་ད་སྨྱུག་མ་འདི་སྐུ་དྲག་དང་དེ་ཚོ་གི་བྱ་བ་རེད་ཤག་ད་འདི་ལྷག་པར་དུ་འདི་སྨྱུག་མ་གཅིག་བྱེད་མཁན་འདི་མེ་ཏོག་ཤན། ད་སྔོན་རྒྱག་ཡ་ད་མེ་འབར་འདི་གཅིག་དཔེར་ན། ད་ཐག་པ་འདི་ཡ་བ་རང་རེད་ཤག་བ་སྨྱུག་མ་གི་རིགས་ཀྱི་རེད་བ། བ་གུ། རྒྱ་སྐད་རྒྱབ་ཡིན་ན་དེམ་ཟེར་གི་འདུག་ག་དེམ། ཁོ་མཉེན་ཆས་འདུག་པ་ཐག་པ་རེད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 ། ད་ཁོ་ལ་ཆུ་ལ་སྦང་གིན་སྦང་གིན་རྒྱབ་ན། ཡ། འདི་འདྲ་རེད་ཤག་ཡང་འདི་འདྲ་པོ་མི་འདུག་བ། འདི་ཡང་ཁ་ཁ་ཅིག་རེད། འདི་ཡ་འདི་ད་ལྟ་འདི་ང་ཚོ་སྐུ་དྲག་གི་རྒྱབ་ལ་ད་དང་དོད་ཚ་མོ། དང་དོད་ཚ་མོ་ཡོད་དེ་ད་སྨྱུག་མ་གཉིས། སྨྱུག་མ་རྒྱུ་རྩ་ཁྲ་དེ་འདྲ་གཉིས་བདམས། གཉིས་བདམས་ཚར་ན་ཨ་ནི་ཁོར་གཞུ་གཞུ་འདི་བཟོས་པ་ལ་གཅིག་བཟོས་པ་ལ་ཉུང་ཤོས་ལ་ཉིན་བདུན་ནས་བརྒྱད་བར་དུ་འགོར། འདི་འདྲ་ཅིག་གཞུ་གཅིག་བཟོ་རྒྱུ་ལ། གཞུ་གཅིག་བཟོས་པ་ལ། ཨ་ནི་སྨྱུག་མ་འདི་རྩེ་གྲ། བསྲེགས་པ་དང་གང་དང་གང་ཚུར་སྦྱར་བཟོ་ལྟ་བཟོས། རེད་རེད་རེད། ད་སྤྱི་ཚོགས་རྙིང་པ་ཡིན་ན་སྐུ་དྲག་དང་སྐུ་དྲག་ཁོང་ཚོ་སྨྱུག་མ་འདོན་དུས་པ་ཚོང་རྒྱག་རེད་པ། རེད་རེད་རེད་རེད། ངས་ཁྱེད་རང་ལ་གཞུ་གཅིག་ཕར་སྤྲད་མེད། ཁྱེད་རང་ང་ལ་བ། བེའུ་སྐྱེ་རྒྱུ་ཡོད་མཁན་ཏན་ཏན་གྱི་འོ་མ་ཞོ་མ་ར་ཅིག་རེད་རེད་རེད། བ་རྒྱབ་རྒྱག་དགོས་རེད། འོ་དེ་འདྲ་རྒྱག་དགོས་རེད། ལགས་སོ་ལགས་སོ། དེ་ཡང་མ་འདྲ་སྐད་ཆ་རེད། ཐུགས་རྗེ་ཆེ་གི། ད་ངོ་སྤྲོད་ཡག་པོ་གནང་སོང་གི་ལགས། ཡོ་ཡོ། ད་པི་ཤུ་ཁོ་ད་ཅིག་ཅིག་ཅིག་ལས་དུ་ཅི་ན་ལས་དགོས། བཟོ་རྩལ་ཟེར་བྱས་པས་ད་དང་པོ་ད་སྔ་མ་ཡིན་ན་འདི་ཚོ་གང་ག་ལོ། སྟ་རེ་དང་གྲི་དང་མ་ཞོ་བོར་ད་ད་ནང་ང་ཚོ་གཉེན་ལ་པི་ཤུ་ད་ལྟ་ཆ་རྐྱེན་ཡག་པོ་སོང་ཙང་འདི་འཕྲུལ་འཁོར་གྱི་པི་ཤུ་གི་བཟོ་ལྟ་ནང་བཞིན་ཚུར་བཟོས། དང་པོ་བཟོ། བཟོ། དར་གོན་ད་དེ་ཁ་ཤ་ལོ་སྔོ་གོ་རེད། ང་ཚོ་ཁ་ཤ། དེ་ལ་ཡག་མོ་ཅིག་ལྟ་དགོས་ས་རེད་གོ། ཤིང་གི་རི་མོ་དེ་ལ་མ་ལྟ་ན་ཁོ་ཁ་ཤ་འགྲོ་དེ། ཆེ་ག་དེ་འདི་པ་དེ་ཡོང་རེད། ཁོ་ཤིང་གི་རི་མོ་ཅིག་འདུག་ག་འོ་དེ་ལ་ལྟ་དགོས་རེད། འོ་འདི་ཁ་ཤ། ཁ་ཤ་ཚར་ན་ཨ་ན་ང་ཚོ་ཁྲི་ཁུག་འདི་ཉག་ག་རྒྱབ། ཉག་ག་རྒྱབ་ཚར་ན་ཨ་ང་ཚོ་འདི་འདྲ་ཅིག་དྲུབ་དགོས་རེད། ནང་དོན་ཡང་སྔོ་གཞི་དེ་ན་གཞི་བཟོ་དགོས་ན་རེད། གཞི་ཆགས་དེ་འདྲ་བ་གཞི་དགོས་ན་ར། གཞི་ཆགས་འགྲོ་རེད། ཨ་ན་ང་ཚོ་པི་ཤུ་བཀོག་ས་འདི་ལག་ཆས་འདི་ཚོ་རེད་ད། ད་འདི་ཚོ་གི་ནང་དེ་ཡང་དྲུབ། ཤིང་གི་སྒྲ་ཡག་མོ་ཞིག་འདུག་ཨ། འདུག་སེ། ནང་དེ་ཚོ་དྲུབ་དྲུབ་འདུག་དེ་གཅིག་སེ་འདྲ་བཟོ། ད་ད་ལྟ་ཆ་རྐྱེན་ཡག་མོ་ཡིན་ཟེར་འདི་ལས་བདེ་མོ་གནང་བ། ད་ག་སྔ་མ་ཡིན་ན་གང་གོ་ལོ་ལག་པ་གི་བཟོ་དགོས་རེད་པ། ཨ་ནི་འདི་ལག་པ་གི་བཟོ་དགོས་དུས་དེ་དུས་ཚོད་ཞེ་པོ་ཅིག་འགོར་རེད། ད་ཁོ་དྲང་པོ་དེ་བཟོ་ཐུབ་མ་རེད་པ། རེད་རེད་རེད་རེད། ད་ལྟ་འཕྲུལ་ཆས་ཡོད་ཙང་ཁོ་འཕྲུལ་འཁོར་དེ་གི་དྲང་པོ་ཞེ་པོ་བཟོ་གི་འདུག་ག་རེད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 ། ཉི་མ་གཅིག་ལ་འདི་འདྲའི་མདའ་ག་ཚོད་ལས་ཐུབ་ཀྱི་རེད། ད་ལྟ་འཕྲུལ་འཁོར་གྱི་དེ་བཟོ་བ་ཡིན་ན་ཕལ་ཆེར་ག་ལེ་ག་ལེ་ཡག་པོ་བཟོས་ནས་ཆ་གསུམ་ནས་གཉིས་བར་བཟོ་ཐུབ་ཀྱི་རེད། སྔ་མ་ལག་པ་གིས་རང་བཟོ་གི་ན་ཨ་ལས་ཤིང་འདི་རིལ་རིལ་མ་བཟོ་བ་ག་ཞན་ག་རེད་པ། འདི་འདྲ་མདའ་རེ་རེ་ལ་སྒོར་མོ་ག་ཚོད་དགོས་རེད་གི། ད་ད་ལྟ་ང་ཚོ་པི་ཤུ་འདི་ཆ་ལ་ཡག་ཤོས་ལ་སྒོར་མོ་ཆ་ལ་300་རག་རེད། ཆ་ཟེར་གཉིས་ཡོད་ལ། གཉིས་རེད། མདའ་ལོང་པོ་ཆ་ཆ་ཆ་རེད། མདའ་ལ་ཆ་བུ་མོ་ལ་པིན་ཟེར་གི་འདུག་པ། མདའ་ལ་ཆ་བུ་མོ་ལ་པིན་ཟེར་རེད། མདའ་ཁེར་མ་དེ་ལ་ཉོ་ཉེ་ལས་ས་མ་རེད། ཉོ་མ་རེད། བཙོང་མ་རེད། མདའ་ཆ་ཆ། དེ་ལ་བཤད་སྲོལ་འདྲ་ཅིག་ཡོད་ཀྱི་རེད། རྒྱབ་ན་མི་རེ་རེ་མདའ་གཉིས་གཉིས་རྒྱབ་གི་འདུག་པ། མདའ་ལ་ཆ་བུ་མོ་ལ་པིན་ཟེར་ད་དེ་དེ་འདྲ་བཤད་སྲོལ་འདུག་པ། ཡ་ཡ་ཡ། གཉིས་གཉིས་རྒྱབ་གི་འདུག་རེད་རེད་རེད།